ཧ་ལོ། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་བོད་ཀྱི་མཁས་པ་ཡིན་ན་ཐམས་ཅད་མཁྱེན་པ་ཡིན་པས་ཁྱབ་ཟེར་ཡ་ཅན་གྱི་ལབ་གི་ཡོད། ད་ངས་ནི་དེ་རིང་ཡང་视频ཅིག་མཐོང་བྱུང་། ད视频དེ་མཐོང་ཙ་དེ་ཡང་གད་མོ་ཤོར་ཡ་འདྲ་པོ་ཅིག་རེད། སྤྱིར་བཏང་ཁ་རྩང་ཉི་མ་ཁ་ཤས་སྔོན་ལ་ཧི་མ་ལ་ཡ་གི་ཕྲེང་བ་རིག་གནས་ཟེར་ཡ་ཚོགས་འདུ་ཅིག་ཚོགས། ཨ་ནི་དེའི་ནང་ལ་ཇོ་བོའི་ཞལ་གསེར་གྱི་ཕྲེང་བ་བཟོས་ཡོད་རེད། གཅིག་རེད་གཉིས་རེད་མང་པོ་ཅིག་ལབ་བསྡད་ཀྱི་འདུག་མི་ཚོ་གི་ཡང་དེ་བརྙན་འཕྲིན་འདྲ་པོ་དེ་ང་ས་གཏོང་ལ་ཁྱོད་རང་གི་ལྟ་ཚུལ་ཅི་ཡོད་བསམ་ཚུལ་ཅི་ཡོད་ཟེར་སྐད་ཆ་མང་པོ་ཅིག་དྲིས་བྱུང་། ཨ་ནི་ང་ག་གེ་བསམ་ཚུལ་ལྟ་ཚུལ་ག་གེ་མི་འདུག་ལན་མ་རྒྱག་དེའི་སྐོར་ག་གེ་ལབ་མེད། དངོས་གནས་བཤད་ན་དེ་ཚོང་ནི་ཚོང་རེད། ཁོ་ཚོ་ཇོ་བོའི་ཞལ་གསེར་གྱི་མ་ཤོག་ཨ་ནི་དེ་བཟོ་ག་ན་ང་ཚོ་ཕྲེང་བ་བཟོ་ན་འགྲིག་གི་རེད། ཕྲེང་བ་བྱས་ཨ་ནི་དེ་བཞིན་གཙོ་བོ་ཚོང་རེད། ཨ་ནི་ཞལ་གསེར་གྱི་ཕྲེང་བ་ཟེར་ན་ཁོ་གསེར་གྱི་རིན་ཐང་ཅི་ཡོད་རེད། བྱིན་རླབས་ཀྱི་རིན་ཐང་ཅི་ཡོད་རེད། དད་པ་ཡིན་མཁན་ཡིན་ན། དད་པ་མེད་མཁན་ང་འདྲ་པོ་ཡིན་ན་དོ་ད་དེ་གི་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། དེ་ཅི་འདུག་དེ་ཡག་པོ་རེད་དྲན་བྱུང་། ཡིན་ན་ཡང་ད་དེ་དྲིལ་བསྒྲགས་དེ་རྒྱ་སྐད་ཀྱི་སྟེང་ནས་བཤད་ན་ཡག་པོ་ཡོད་རེད་དྲན་བྱུང་། ག་རེ་ཟེར་ན་ང་ཚོ་ཡང་མི་ཁུལ་རིགས་མ་གཏོགས་འདྲ་ཚོང་དེ་ནང་རྐྱང་རྐྱང་མ་གཏོགས་ང་ཚོ་ཕྱི་ལ་འགྲོ་ཐུབ་ཀྱི་མི་འདུག་བ། བྱས་ཙང་ནི་ཡང་བོད་པ་དཔལ་འབྱོར་ཡོད་མཁན་དང་དད་པ་ཡོད་མཁན་གྱི་མ་གཏོགས་ཉོ་གི་མ་རེད། བྱས་ཙང་རྒྱ་སྐད་བྱས་ན་དེང་སང་རྒྱ་ཆོས་ལ་དད་པ་བྱེད་མཁན་མང་པོ་རེད། ཨ་ནི་དཔལ་འབྱོར་ཡོད་མཁན་མང་པོ་རེད། དེ་ཡག་རྒྱ་སྐད་ཀྱི་སྟེང་དྲིལ་བསྒྲགས་བྱས་ན་ཡག་པོ་ཡོད་ས་རེད་དྲན་བྱུང་། དེ་མ་གཏོགས་ང་བསམ་ཚུལ་ག་གེ་མ་བྱུང་། ཡང་དེ་རིང་ཡང་ཧི་མ་ལ་ཡའི་ཕྲེང་བ་སྐོར་ལ་གསར་འགྱུར་བཀོད་མཁན་དེ་ཚོ་ཡིན་ས་རེད། ཨ་ནི་ཡང་བོད་ཀྱི་མཁས་པ་ཟེར་ཡ་དེ་ཚོ་ལ་སྐད་ཆ་དྲིས་ཡོང་གི་འདུག་བ། སྤྱིར་བཏང་མཁས་པ་ནི་མཁས་པ་རེད། མཁས་པ་གིས་ག་རེ་ཡིན་ན་བཤད་ཆོག་གི་རེད་དེ། ཡང་ཕྲེང་བ་གི་སྐོར་ལ་ཁོ་རང་ཕྲེང་བ་སྐོར་ལ་ཤེས་མཁན་གྱི་མ་གཏོགས་མཁས་པ་ཐམས་ཅད་མཁྱེན་པ་མ་རེད་པ། འཛམ་བུ་གླིང་མཁས་པ་ལ་专家ཟེར་ཡ་ཅིག་ཡོད་རེད། ཆེད་དུ་མཁས་པ། ཆེད་རམས་པ། ཆེད་མཁས་པ་ཟེར་ཡ། ད་དེ་ག་ས་ག་ལ་ལ་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། མ་གཏོགས་གནའ་སྔ་མོ་ང་ཚོ་བོད་ཀྱི་ཐམས་ཅད་མཁྱེན་པ་ཟེར་གི་ཡོད་རེད། ཐམས་ཅད་མཁྱེན་པ་ཡིན་ན། འཛམ་གླིང་གི་འགྲོ་སྟངས་བཤད་ན་སློབ་གྲྭ་ཆེན་པོ་དེ་ཚོ་གི་ཐམས་ཅད་མཁྱེན་པ་ཡིན་ན་ཕལ་ཆེར་ཡོན་ཏན་མེད་པ་འདྲ་པོ་ཞིག་བརྩི་ཡོང་གི་རེད། དེ་བཞིན་དུ་ཨ་ནི་གད་མོ་ཤོར་ཡ་ཅིག་ག་རེ་ཟེར་ན་ད་ལོ་ཡང་དེ་བྱེད་ཀྱི་འདུག་པེ་ཅིང་ང་ཚོ་སྤྱི་ཚོགས་ཚན་རིག་ཁང་གི་གེ་སར་ཞིབ་འཇུག་ཁང་གི་专家ལ་ད་སྙན་ཞུ་ཡང་དེ་འདྲ་པོ་ལ་སྐད་ཆ་དྲི་གི་འདུག་བ། ཁྱོད་རང་གི་གེ་སར་ཞིབ་འཇུག་ཐད་ནས་ཨ་ནི་ཕྲེང་བ་གི་རིག་གནས་སྐོར་ལ་ག་འདྲ་ཡོད་རེད་ཟེར་སྐད་ཆ་ཅིག་དྲི་གི་འདུག་ཨ་ནི་ཁོས་ཡིན་ཆོག་ཆོག་ཅིག་ལ་ལན་བརྒྱབ་ནས། ད་གེ་སར་ཞིབ་འཇུག་གི་སྟེང་ལ་བྱས་ན་ང་ཚོ་ཕྲེང་བ་འདི་ལ་རིམ་པ་གཉིས་འདྲ་པོ་ཅིག་བཟོ་ཆོག་གི་འདུག་ཟེར་ལན་བརྒྱབ། ཨ་ནི་ང་ཧ་འདྲ་པོ་ཅིག་ལས་བརྩི་བྱུང་། ཨ་ནི་གེ་སར་ཞིབ་འཇུག་ཟེར་ཡ་དེ་དངོས་གནས་བྱས་ན་ཁོ་རྩོམ་རིག་གི་རེད། རྒྱ་སྐད་ན་文学། རྩོམ་རིག་ཞིབ་འཇུག་རེད། དེ་ལས་ད་རྟོག་བཟོ་གི་སྒྲུང་དེ་ཚོ་ཞིབ་འཇུག་རེད། ཕྲེང་བ་ཟེར་གྱི་དེ་དངོས་པོ་ཞིབ་འཇུག་རེད་པ། 物质研究རེད། དེ་གཉིས་ལམ་ཁ་ཁ་ཁ་རེད། རྒྱ་སྐད་ན་学科ཟེར་ཡ་དེ་ཁ་ཁ་རེད། 跨学科ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་ཅི་ཡོང་དུས་ཨ་ནི་ལས་སླ་པོ་འདྲ་པོ་ཅིག་གི་ལན་བརྒྱབ་ཡོང་དུས་ལན་བརྒྱབ་ཡོང་དུས་ནི་ཐམས་ཅད་མཁྱེན་པ་ཆགས་འདྲ་ཆགས་ཡོང་གི་རེད་པ། བྱས་ཙང་ཨ་ནི་གེ་སར་ཞིབ་འཇུག་གི་ང་གེ་སར་རེད། ཡིན་ན་ཕྲེང་བ་ལ་དགའ་པོ་ཡོད་ན་ཡང་ཨ་ནི་ཕྲེང་བའི་སྐོར་ལ་འདི་དེ་ཟེར་ལ་ཐག་གཅོད་ལ་བཤད་ཡོད་དེ། གེ་སར་གི་སྒྲུང་གི་ནང་ལ་ཁོ་སྒྲུང་ཡིན་ན་ཡང་གྲི་འདྲ་པོ་མདུང་འདྲ་པོ་མདའ་འདྲ་པོ་གཞུ་འདྲ་པོ་དེ་ཚོ་གི་སྐོར་ལ་ཨ་ནི་རྟོག་བཟོ་གི་སྟེང་ལ་འདྲ་མི་འདྲ་ལབ་དགོས་ཡོད་པ་རེད། དེ་ཚོ་སྐོར་ལ་ཏོག་ཙམ་ཅིག་བཤད་ན་འགྲིག་གི་རེད། རིག་གནས་སྐོར་རེད་པ། ཕྲེང་བ་སྐོར་ལ་ནི་ངས་ནི་གོ་མ་མྱོང་། མཐོང་མ་མྱོང་། གེ་སར་གི་སྒྲུང་པོ་ཏི་20ཡས་མས་ཀྱི་ཀློག་མྱོང་། པོ་ཏི་གཉིས་སུ་གྱི་དཔེ་བཤུས་མྱོང་། རིག་གནས་གསར་བརྗེ་སྐབས་ལ་དེ་གེ་སར་སྒྲུང་གི་ནང་གི་ཕྲེང་བ་བཤད་དགོས་པའི་གི་ཕྲེང་བ་རིག་གནས་ཟེར་ཡ་ཅིག་མཐོང་མ་མྱོང་རེད། དེ་ཚར་བ་དང་ཡང་ཏོག་ཙམ་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཡང་ཅིག་གཏོང་ཡོང་གི་འདུག་ཟེར་དུས། ད་སྨན་པ་མཁས་པ་ཅིག་གིས་ཡང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་པོ་གི་ཨ་ནི་སློབ་དཔོན་ཆེན་པོ་འབུམ་རམས་པ་ཡིན་ས་རེད། མཛེས་མ་ཅིག་གིས་ཡང་ཅིག་བཤད་འདུག་ཡང་ང་ཚོ་ཕྲེང་བ་རིག་གནས་སྐོར་ཟེར་ལབ་ཡོང་གི་འདུག་དེ་ནི་ང་ཧང་སང་ཞིག་ད་医学专家ཡིན་ཆོག་གི་རེད། 文学专家ཡིན་ཆོག་གི་རེད། ཕྲེང་བ专家ཡེད་ཆོག་གི་རེད། མི་ཆོག་ལ་མ་རེད། ཕྲེང་བ་ཞིབ་འཇུག་བྱེད་ཆོག་གི་རེད། ཕྲེང་བ་ལ་ཆེད་མཁས་པ་ཡེད་ཆོག་རེད། ཕྲེང་བ专家ཡེད་ཆོག་གི་རེད་དེ། སྦྱོང་སྐྱེ་བ་མ་གི་པ་ད་ལྟ་ཨ་ནི་གསོ་བ་རིག་པ་གི་医学专家གི་ཕྲེང་བ་གི་བཤད་འདྲ་པོ་འདུག་སྒྲུང་གི་མཁས་པ་གི་ཕྲེང་བ་བཤད་བསྡད་པ་ཅིག་འདུག་ད་རུང་བཤད་སྟངས་ལ་ཡང་དངོས་གནས་ཆོས་ཉིད་རིག་པ་专业གི་སྟེང་ནས་སྐད་ཆ་བཤད་སྟངས་འདྲ་པོ་ཅིག་ལབ་ཡོང་གི་འདུག་བ། ང་གད་མོ་འདྲ་པོ་ཤོར་ཞིག་ད་དངོས་གནས་ང་ཚོ་བོད་ཟེར་ཡ་དང་མ་འདྲ་པ་ཅིག་འཛམ་བུ་གླིང་ལ་མི་ཚང་མ་དེ་ང་ཚོ་བོད་ལ་རེད་ཤག་ ཨ་ནི་བོད་ཀྱི་མཁས་པ་ལ་བོད་ལ་སྤྲོད་རྒྱུ་མེད་པ་འདྲ། བོད་ཀྱི་མཁས་པ་དེ་ལ་སྤྲོད་རྒྱུ་ཟེར་གྱི་མེད་པ་འདྲ་མཐོང་ཆེན་ཅིག་མ་ཡིན་ས་རེད། བྱས་ཙང་དེ་རིང་ངས་ཡང་བོད་ཀྱི་ཨ་ནི་གེ་སར་རིག་གནས། ད་དངོས་གནས་བྱས་ན་གེ་སར་སྤྲོད་རྒྱུ་དང་ཡེ་ཤུ་སྤྲོད་རྒྱུ་དེ་གཉིས་ཆེད་མཁས་པ་མ་ཡིན་པ་མཐོང་ཆེན་བྱེད་པ་གི་སྨན་པ་ཅིག་མཐོང་ཆེན་བྱེད་པ་གི་གེ་སར་གི་ཨ་ནི་སྒྲུང་པ་ཅིག་དེ་འདྲ་ཅིག་མཐོང་བྱུང་ཟེར་དེ་ཡིན། ད་ཡང་མིན་ན་ནི་དེང་སང་མ་ཚད་བོད་ཀྱི་བླ་མ་རེད་སྨན་པ་རེད་ཨ་ནི་མཁས་པ་དེ་ཚོ་གི་ག་རེ་ཟེར་གི་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་པོ་ཅིག་ག་རེ་ཡིན་ན་ལན་རྒྱས་ཆོག་ཆོག་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་ཅིག་དུ་དངོས་གནས་བྱས་ན་འཇིག་རྟེན་གྱི་འགྲོ་སྟངས་སྤྱི་ཚོགས་ཀྱི་འགྲོ་སྟངས་དེ་འདྲ་གི་འགྲོ་སྟངས་ཀྱི་ནི་འགྲོ་གི་མི་འདུག་ང་ཚོ་མཁས་པ་ཡིན་ཟེར་མཁན་འདི་ཚོ་ཡང་ན་ནི་མེད་ན་ནི་ང་སྨྱོ་ད་ཡོད་ས་རེད། ཡང་མིན་ན་ནི་བོད་ཀྱི་མཁས་པ་འདི་ཚོ་སྨྱོ་ད་ཡོད་ས་རེད་མ་གཏོགས་ད་ནི་མི་ད་གུ་ད་ཚང་མ་ཚོ་བོད་ལ་ལྟ་གི་འདུག་འོ་ཡ། བོད་ཀྱི་མཁས་པ་ཡིན་ན་ད་མཐོང་ཆེན་བྱེད་པ་ཡིན་པས་ཁྱབ་ཟེར་འདྲ་པོ་ཅིག་ཡིན་ས་རེད་བསམ་ལ་བསམ་བློ་ཅིག་འཁོར་བྱུང་། འོ་ངས་དེ་རིང་ཞུ་ཡ་དེ་དེ་ཡིན། ད་དེ་རིང་སྔ་རོལ་ལ་ངས་རྡོ་བྲག་གི་ལོགས་ལ་བླ་མ་རང་བཞིན་རེད་དེ་ཡང་མ་སྲིད་པ་འདྲ་པོ་ཅིག་ང་རང་གིས་མཐོང་། ཕྱི་རོལ་ལ་ཡང་གར་གཏོང་ཟེར་དུས། འོ་ད་བོད་ཀྱི་སྨན་པ་གི་མཁྲིས་མ་བཤད་མཁན་འདྲ་པོ་དང་། སྒྲུང་པ་གི་མཁྲིས་མ་བཤད་མཁན་འདྲ་པོ་ཚང་མ་ཡང་མཁྲིས་མ་གི་སྤྲོད་རྒྱུ་ཆགས་ཤག་འོ་ད་དེ་འདྲ་རེད་གོ། མི་ད་གུ་ད་ཚང་མ་བོད་ལ་ལྟ་གི་འདུག་བཀྲ་ཤིས་བདེ་ལེགས། Cheers.